རྒྱས་སྐུ་ཁམས་བཟང་། ང་བྱང་ཆུབ་སྒྲོལ་མ་ཡིན། ཨ་ནི་ད་ངས་ཀྱི་རྒྱུན་རིང་པོ་ཅིག་དྲ་ཐོག་ནས་ཀྱི་བོད་ཡིག་ལ་ཡ་བྱུང་མ་སོང་། ལྷན་རྒྱས་ཚང་མ་ལ་དགོངས་འགལ་མེད་པ་ཞིག་ཞུ་ཡ་ཡིན། ཨ་ནི་དེ་རིང་ནས་བཟུང་སྟེ་ད་ངས་ཀྱི་གང་ཐུབ་ཐུབ་དྲ་ཐོག་ནས་ཀྱི་བོད་ཡིག་བསླབ་ཡ་ལ་འབད་བརྩོན་ཞུ་གི་ཡིན། དེ་བཞིན་དུ་ལྷན་རྒྱས་རྣམས་ལ་ཕན་པའི་གི་རེ་བ་ཡོད། ཨ་ནི་ད་དེ་སྔོན་ངས་ཀྱི་མ་མེད་མི་མེད་དགག་ཚིག་གི་སྐབས་སུ་ནས་ཨ་ནི་ལྷག་པ་རེད། ད་མ་མེད་མི་མེད་དགག་ཚིག་དེ་སྐབས་དེ་དུས་ངས་ཀྱི་མདོར་བསྡུས་ཙམ་ངོ་སྤྲོད་ཞུས་པ་ཡིན། ཨ་ནི་ད་ད་ནས་བཟུང་སྟེ་མ་མེད་མི་མེད་ཀྱི་དགག་ཚིག་གི་སྐོར་ལ། མ་མེད་མི་མེད་རེ་རེ་གི་དགག་བྱ། དགག་བྱ་གཙོ་བོ་དེ་ག་རེ་དགག་གི་ཡོད་རེད། དགག་སྟངས་ག་འདྲ་རེད། དགག་པའི་རྣམ་པ་ག་འདྲ་ཅིག་རེད། དགག་པའི་ཐོབ་ཐང་ག་འདྲ་ཅིག་རེད། འོ་དེ་མ་ཞིབ་བཤེར་ཡང་ན་ཕྲ་བཤད་བྱས་ནས་མ་ཞུ་ཡ་ཡིན། ཨ་ནི་དེ་རིང་ངས་ཀྱི་མ་གོ་གི་མིན་གྱི་ཨ་ནི་དགག་སྟངས་ཟུར་ཅིག་མ་ཞུ་གི་ཡིན། ད་མ་གོ་གི་མིན་ལ་མཚོན་པ་ཡིན་ན། ང་ཚོ་འགྲོ་བ་མི་གི་མིང་ཡང་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་དགག་ཚིག་གི་མ་གོ་གི་མིན་གཉིས་དག་ཆ་གཅིག་པ་རེད། སྒྲ་གདངས་གཅིག་པ་རེད། ཡིན་ན་ཡང་ག་འདྲའི་ཁྱད་པར་དེ་ག་ནས་ཧ་གོ་གི་རེད་ཟེར་ན། ང་ཚོ་ཀློག་དུས་སྐབས་སུ་ལ་ཨ་ནི་སྒྲ་གདངས་དེ་ཆ་ཡ་འགྲིག་དང་མ་འགྲིག་གི་ཐོག་ནས་ཧ་གོ་གི་རེད། དཔེ་ཆ་བཞག་པ་ཡིན་ན། མ་གོ་གི་མི་ད་འ་འོག་ད་ཞབས་ཀྱུ་འདུ་ག་འདུག་གཉིས་མཉམ་དུ་ལ་དཀྱིལ་མ་ལ་བར་སྟོང་མེད་ནས་ཀློག་པ་ཡིན་ན་དགག་ཚིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་མ་གོ་གི་མི་ད་འ་འོག་ད་ཞབས་ཀྱུ་འདུ་ག་འདུག་གི་དཀྱིལ་མ་དེ་ལ་བར་སྟོང་ཡོད་ནས་མི་འདུག་ཟེར་ཀློག་པ་ཡིན་ན། གནས་དེ་ལ་མི་འགྲོ་བ་མི་ཞིག་ཡོད་པ་སྟོན་གྱི་ཡོད་རེད། ཨ་ནི་མ་གོ་གི་མི་འ་འོག་ད་ཞབས་ཀྱུ་འདུ་ག་འདུག་མི་འདུག་སྡུག་བསྔལ་མི་འདུག་དཀའ་ངལ་མི་འདུག་དེ་འདྲས་སུ་ཀློག་པ་ཡིན་ན་ཨ་ནི་དགག་ཚིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་མ་གོ་གི་མི་འ་འོག་ད་ཞབས་ཀྱུ་འདུ་ག་འདུག་དེ་བྲི་དུས་སྐབས་སུ་ལ་ཡིན་གཅིག་མིན་གཅིག་མ་གོ་གི་མི་འ་འོག་ད་ཞབས་ཀྱུ་འདུ་ག་འདུག་མི་འདུག་ཟེར་ནས་མཉམ་དུ་ཀློག་དགོས་པ་མ་ཚད། དགག་དུས་སྐབས་སུ་ལ་རྣམ་པ་ག་འདྲས་སུ་དགག་ནས་དགག་གི་ཡོད་རེད་ཟེར་ན། སོ་སོ་རང་ཉིད་ལ་ངེས་པ་རྙེད་བདེ་བ་ཅིག་སོ་སོ་རང་ཉིད་ལ་ངེས་པ་ཐོབ་བདེ་བ་ཅིག་སོ་སོ་རང་ཉིད་ལ་ངེས་པ་རྙེད་ནས་མི་གཞན་དག་ལ་ནི་མི་འདུག་ཟེར་ནས་སོ་སོ་རང་གི་མྱོང་བ་དེ་མི་ལ་བཤད་ཀྱི་ཡོད་པ་ཡིན་ན་ཨ་ནི་མི་འདུག་ཟེར་ཏེ་བེད་སྤྱོད་གཏང་དགོས་ཀྱི་ཡོད་རེད། དེ་ནང་བཞིན་ག་རེ་ཟེར་ན་ང་ཚོ་འགི་མི་འགི། གདའ་མི་གདའ། འདུག་མི་འདུག་དེ་ཚང་མ་གཅིག་པ་རེད། ཚང་མ་ང་ཚོ་ག་རེ་ཟེར་ན་བོད་སྐད་གཙང་མ་གཙང་སང་། ཨ་ནི་རྒྱ་མ་ལ་བཅར་ན་ཡང་རྒྱུ་མེད་པའི་བོད་སྐད། བོད་རང་གི་སྐད། ས་སྐྱེས་རྡོ་སྐྱེས་ཀྱི་སྐད་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་འགི་མི་འགི་ལ་ཆ་མཚོན་པ་ཡིན་ན་ཏུན་ཧོང་ཡིག་རྙིང་ནང་ལ་གསལ་གྱི་ཡོད་རེད། གདའ་མི་གདའ་ལ་ཆ་མཚོན་པ་ཡིན་ན་གེ་སར་རྒྱལ་པོ་གི་སྒྲུང་། ད་ནང་བཞིན་བོད་བཙན་པོ་སྐབས་སུ་མགུར་གླུ། ཨ་ནི་སྐྱེས་ཆེན་དམ་པ་གི་རྣམ་ཐར། དེ་གའི་ནང་ལ་ག་རེ་གདའ་མི་གདའ་ཟེར་གྱི་ཡོད་རེད། ཡིན་ན་ཡང་དེང་སང་ང་ཚོ་འདུག་མི་འདུག་ཟེར་ཏེ་མང་པོ་བེད་སྤྱོད་བཏང་གི། འདུག་མི་འདུག་ཟེར་ཏེ་བེད་སྤྱོད་བཏང་མཁན་ཡང་མང་རུ་མང་རུ་འགྲོ་གི་ཡོད་རེད། ཨ་ནི་འདུག་མི་འདུག་བེད་སྤྱོད་བཏང་དུས་སྐབས་སུ་ལ་ཡིན་གཅིག་མིན་གཅིག་ག་རེ་རེད། མི་འདུག་ཟེར་ནས་བེད་སྤྱོད་བཏང་དགོས་རེད། མིན་ཤུལ་མི་འདུག་ཟེར་བེད་སྤྱོད་བཏང་བ་ཡིན་ན་ནོར་བ་རེད། མི་འདུག་ཟེར་བེད་སྤྱོད་བཏང་བ་ཡིན་ན་ནོར་བ་རེད། མི་འདུག་ཟེར་བེད་སྤྱོད་བཏང་བ་ཡིན་ན་ནོར་བ་རེད། མི་འདུག་ཟེར་ན་འགྲིག་པ། མི་འདུག་ལབ་ན་ནོར་བ་རེད། ཨ་ནི་ལྷན་རྒྱས་ཀྱིས་བརྙན་ཐུང་དེ་གཟིགས་ནས་ཕན་པའི་གི་རྣམ་པ་ཅིག་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་གང་མང་མང་བཀྲམ་རོགས་གནང་།